སྐད་གོ་གི་འདུག་ཨོ་ཡ་དཔེ་ཡག་པོ། བསྟན་འཛིན་རྣམ་དཀར་བྱས། ཨོ་ཁེ། ཡི་གེ་མཐོང་གི་འདུག་ཡ། རྒན་ལགས་ཡི་གེ་མཐོང་གི་འདུག་བ་དེ། མཐོང་གི་འདུག་ཨོ་ཡ། ད་དེ་ཁ་སང་ང་ཚོ་ཁ་སང་གི་བསླབ་མཚམས་འདི་ནས་མུ་མཐུད་ནས་འགྲོ་གི་ཡིན་ད་ང་ཚོ། ཀོན་ཊི་ནིའུ། ང་ཚོ་ཁ་སང་གི་དེ་མུ་མཐུད་ནས་འགྲོ་གི་ཡིན་ད་ཡ། དང་པོ་སོ་སོ་གིས་ཅིག་ཀློག་ཨ། སོ་སོ་གིས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ། རྒན་ལགས་ཀྱིས་སྔོན་ལ་མ་ཀློག་པ་ཡིན་ན་སོ་སོའི་ངོས་ནས་ཀློག་ཐུབ་ས་རེད་ཐུབ་ས་མ་རེད། ཅིག་ཀློག་ཨ། དེའི་རྗེས་ལ་ང་ཚོ་སྤུ་གུ་གཅིག་ཐེངས་མ་ཏོག་ཙམ་སྐར་མ་ཁ་ཤས་ཅིག་སྒུག་གི་ཡིན་ད་དེའི་རིང་ལ། ཀུན་དགའ་རྣམ་རྒྱལ་སླེབས་མི་འདུག་ཨ། ཀུན་དགའ་རྣམ་རྒྱལ་ཁོང་ཚོ་སླེབས་སོང་ན་ནི་ང་ཚོ་འགོ་བཙུགས་ཀྱི་ཡིན་ད། སོ་སོ་གིས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་ད། བསྟན་འཛིན་དགའ་སྐྱིད་ཀློག་ཨ། བསྟན་འཛིན་དགའ་སྐྱིད་ཀློག་ཨ། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཀུན་དགའ་རྣམ་རྒྱལ་སླེབས་མ་སོང་ཨ་ད་དུང་། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་བྱས། སྒྲོལ་མ་ལྷ་མཚོ་ཆེན་པོའི་བསྟན་འཛིན་སྐལ་བཟང་། བསྟན་འཛིན་སེང་གེ། ཨོ་ཁེ། ད་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་ཡིན་ད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། དེ་རྗེས་ལ་ཡང་ང་ཚོ་སྤུ་གུ་རེ་རེ་བྱས་ནས་ཀློག་ཡ་ཡིན་ད། ཡག་པོ་བྱས་ནས་ལྟ་ཨ། ཡག་པོ་བྱས་ནས་ལྟ་ཨ། ལམ་སང་ཀློག་ཤེས་ཀྱི་རེད། ཡ་ཚང་མ་ཁ་པར་ཨོན་བྱེད་ཨ། ཁ་པར་ཨོན། བསྟན་འཛིན་ལེགས་ལྡན་ཁ་པར་ཨོན་བྱེད་ཨ། ཁ་པར་ཁ་ཕྱེ་ད། སྒྲོལ་མ་ལྷ་མཚོ་ཆེན་པོའི་ཁ་པར་ཁ་ཕྱེ་ཨ། བསྟན་འཛིན་སྟོབས་རྒྱལ། ཡག་པོ་བྱས་ནས་ལྟ་ཨ། ལམ་སང་ཤེས་ཀྱི་རེད། མ་ལྟ་ན་གོ་ཤེས་ཀྱི་མ་རེད་ད། ཡག་པོ་བྱས་ནས་ལྟ་ད། ལམ་སང་མགོ་ཚོས་འགྲོ་གི་རེད། ལམ་སང་ཤེས་ཀྱི་རེད་ཀློག་སྟངས། ཡ་རྒན་ལགས་ཀྱིས་ཀློག་ཤོག་ཨ། མེ་ཏོག་གིས། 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 ཨོ་དེ་ལྟ་ཚོན་ཁྲ་འདུག་ཨ། ཀ་ལར་མ་འདྲ་མ་འདྲ་བ་འདུག་ཨ། ཚོན་ཁྲ་མ་འདྲ་མ་འདྲ་བ་འདུག་ཨ། ཚོན་ཁྲ་ལོགས་ཀ་ལོགས་ཀ་ལོགས་ཀ་ཀློག་ཡ་རེད་ད། མེ་ཏོག་གིས། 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 རྨོ་མོ་ཞིག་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 ལངས་བསྡད་ཡོད་པ། ལངས་བསྡད་ཡོད་པ། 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 མཐོང་བ་རེད། མཐོང་བ་རེད། ཨོ་དེ་དཔེ་ལས་སླ་པོ་འདུག་ཨ། ཡ་ད་འགོ་ནས་གཅིག་ཡིན་ད། མེ་ཏོག་གིས། མེ་ཏོག་གིས། རྨོ་མོ་ཞིག་རྨོ་མོ་ཞིག་ལངས་བསྡད་ཡོད་པ། ལངས་བསྡད་ཡོད་པ། མཐོང་བ་རེད། མཐོང་བ་རེད། ཨོ་དེ་མེ་ཏོག་འདུག་ཨ། མེ་ཏོག་དེ་མེ་ཏོག་བུ་མོ་ཆུང་ཆུང་དེ་ལ་མེ་ཏོག་ལབ་ཀྱི་ཡོད་ཨ། ནམ་རྒྱུན་ནས་དེ་བུ་མོ་དེ་མིང་ལ་མེ་ཏོག་རེད་བ། མེ་ཏོག་གིས་ག་རེ་མཐོང་བ་རེད། རྨོ་མོ་ཞིག་རྨོ་མོ་ལབ་ན་གྷི་རེན་མ་དར། རྨོ་མོ་ཞིག་ཡར་ལངས་བསྡད་ཡོད་པ་མཐོང་བ་རེད། མེ་ཏོག་གིས་ག་རེ་མཐོང་བ་རེད། རྨོ་མོ་ཞིག་ཡར་ལངས་བསྡད་ཡོད་པ་དེ། རྨོ་མོ་ཞིག་དང་སྤོ་ལགས་ཅིག་དེ་ལངས་བསྡད་འདུག་ཨ། འོ་དེ་མེ་ཏོག་གིས་མཐོང་བ་རེད་ལ། རྨོ་མོ་དེ། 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 རྡོ་བཀྱག་ལ། རྡོ་བཀྱག་ལ། ཨོ་དེ་ར་ད་བཏགས་རྡ་ན་རོ་རྡོ། བའོ་ཀ་ཡ་བཏགས་ཀྱ་ག་བཀྱག་ལ། རྡོ་བཀྱག་ལ། རྡོ་བཀྱག་ལ། ཡར་འཛེགས། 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 ཐུབ་ཀྱི་མེད། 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 རྨོ་མོ་དེ། རྨོ་མོ་དེ། རྡོ་བཀྱག་ལ། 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 ཡར་འཛེགས། ཡར་འཛེགས། ཐུབ་ཀྱི་མེད། ཐུབ་ཀྱི་མེད། ཨོ་ད་དེ་དོན་དག་ག་རེ་རེད། རྨོ་མོ་ཅིག་འདུག་ཨ། དེ་རྨོ་མོ། རྨོ་མོ་དེ་རྡོ་བཀྱག་ལབ་ན་དེ་སྟེན་ཛ་སྟེན། སྟེར་འདུག་ཨ། འོ་དེ་ལ་ཡར་འཛེགས་ཐུབ་ཀྱི་ཡོད་མ་རེད། འོ་དེ་སེ་ཡ་དེ་ལ་ཡར་འཛེགས་ཐུབ་ཀྱི་ཡོད་མ་རེད། རྨོ་མོ་དེ་རྡོ་བཀྱག་ལ་ཡར་འཛེགས་ཐུབ་ཀྱི་མེད། འཛེགས་ཐུབ་ཀྱི་ཡོད་མ་རེད། ད་དེ་ཅི་ལན་ད། རྨོ་མོ་དང་། རྨོ་མོ་དང་། མཉམ་དུ། མཉམ་དུ། རྨོ་མོ་དང་། རྨོ་མོ་དང་། མཉམ་དུ། མཉམ་དུ། སྤོ་སྤོ་ཞིག་ཀྱང་། སྤོ་སྤོ་ཞིག་ཀྱང་། ཡོད། ཡོད། རྨོ་མོ་དང་མཉམ་དུ། རྨོ་མོ་དང་མཉམ་དུ། སྤོ་བོ་ཞིག་ཀྱང་ཡོད། སྤོ་བོ་ཞིག་ཀྱང་ཡོད། ཨོ་དེ་རྨོ་མོ་ཅིག་འདུག་ཨ། རྨོ་མོ་ grandmother, grandmother མཉམ་དུ་སྤོ་བོ་དེ་སྤོ་བོ་ grandfather, grandfather ཅིག་ཀྱང་ཡོད་རེད། ཨོ་ཁེ། དེ་རྗེས་ལ་ཁོ་གཉིས། ཁོ་གཉིས། མཉམ་དུ། མཉམ་དུ། ལངས་ནས་བསྡད། ལངས་ནས་བསྡད། ཡོད་པ་རེད། ཡོད་པ་རེད། ཁོ་གཉིས། ཁོ་གཉིས། མཉམ་དུ། མཉམ་དུ། ལངས་ནས། ལངས་ནས། བསྡད་ཡོད་པ་རེད། བསྡད་ཡོད་པ་རེད། ཨོ་ཁེ། ད་འགོ་ནས་གཅིག་ཡིན་ད། དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། ཡ་ཡིན་ད། མེ་ཏོག་གིས། མེ་ཏོག་གིས། རྨོ་མོ་ཞིག་རྨོ་མོ་ཞིག་ལངས་བསྡད་ཡོད་པ། ལངས་བསྡད་ཡོད་པ། མཐོང་བ་རེད། མཐོང་བ་རེད། རྨོ་མོ་དེས། རྨོ་མོ་དེས། རྡོ་བཀྱག་ལ། རྡོ་བཀྱག་ལ། འཛེག་ཐུབ་ཀྱི་མེད། ཨོ་ཡར། ཡར་འཛེག་ཐུབ་ཀྱི་མེད། ཡར་འཛེག་ཐུབ་ཀྱི་མེད། ཨོ་ཁེ། དེའི་རྗེས་ལ་རྨོ་མོ་དང་། རྨོ་མོ་དང་། མཉམ་དུ། མཉམ་དུ། སྤོ་བོ་ཞིག་ཀྱང་ཡོད། སྤོ་བོ་ཞིག་ཀྱང་ཡོད། ཨོ་ཡ། ཁོ་གཉིས། ཁོ་གཉིས། མཉམ་དུ། མཉམ་དུ། ལངས་ནས་བསྡད་ཡོད་པ་རེད། ལངས་ནས་བསྡད་ཡོད་པ་རེད། ཨོ་ཁེ། ཡ་ད་སོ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 ་ཀློག་ཨ། སྐར་མ་གཅིག་སྐར་མ་གཅིག་སོ་སོ་སོ་ཀློག་ཨ། སོ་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 ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཀློག་ཤེས་ན་ལག་པ་བརྐྱང་ཡིན་ད། ཨོ། དང་པོ་ཚོན་ཁྲ་གཅིག་པ་ཚོན་ཁྲ་གཅིག་པ་མཉམ་དུ་མཉམ་དུ་ཀློག་དང་ནི་ལམ་སང་ཀློག་ཤེས་ཀྱི་རེད། དེའི་རྗེས་ལ་མཉམ་དུ་ཀློག་དང་། མེ་ཏོག་གིས། རྨོ་མོ་ཞིག་ཨོ་ད་འདི་ལྟར་སོ་སོ་སོ་ཀློག་ཨ། སོ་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 ཀློག་ཨ། ཨོ་སོ་སོ་སྦྱོང་བརྡར་བྱེད་དེ་པྲེག་ཊིས་ཡིན་ད། ཡ་བསྟན་འཛིན་ནམ་མཁའ་ཀློག་ཤེས་ཟེར། བསྟན་འཛིན་ནམ་མཁའ་འགོ་ནས་སོ་སོ་སོ་གཅིག་ཀློག་ཨ། དང་པོ་བསྟན་འཛིན་ནམ་མཁའ་ཀློག་ཨ་ཡིན་ད། དང་པོ་བསྟན་འཛིན་ནམ་མཁའ་འགོ་ནས་རང་གཅིག་ཐེངས་མ་གཅིག་ཀློག་ཨ། དེའི་རྗེས་ལ་ཀློག་ཡིན་ད། ཨོ་ད་ང་ཚོ་འཛིན་གྲྭ་གཉིས་པ་རེད་བ། དེ་ཚོ་ལམ་སང་ལམ་སང་ཀློག་ཐུབ་པ་བྱས་ཡིན་ད། མེ་ཏོག་གིས་རྨོ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད། རྨོ་མོ་དེས་རྡོ་བཀྱག་ལ་ཡར་འཛེག་ཐུབ་ཀྱི་མེད། རྨོ་མོ་དང་མཉམ་དུ་སྤོ་བོ་ཞིག་ཀྱང་ཡོད། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། འོ་དེ་ཚོ་འོ་དེ་འདྲ་ཀློག་དང་། ཀློག་ཐུབ་ན་རྗེས་ལ་ང་ཚོ་སྒྲུང་སྙན་པོ་དེ་འདྲ་མང་པོ་ཡོད་ད་སྒྲུང་། ཨོ་ཁེ། བསྟན་འཛིན་ལེགས་ལྡན་ཀློག་ཨ། བསྟན་འཛིན་ལེགས་ལྡན་དེ་འདྲ་དཔེ་ཡག་པོ་ཀློག་གི་འདུག་ཡ། བསྟན་འཛིན་ནམ་མཁའ་ཡིན་ད། བསྟན་འཛིན་ནམ་མཁའ་གཅིག་ཡིན་ད། བསྟན་འཛིན་ནམ་མཁའ་དང་པོ་གཅིག་ཡ། བསྟན་འཛིན་ནམ་མཁའ་ཀློག་ཨ། མེ་ཏོག་གིས་རྨོ་མོ་ཞིག་ལངས་ཏེ་ཡོད་པ་མཐོང་བ་རེད། དཔེ་ཡག་པོ། རྨོ་མོ་དེ་རྡོ་བཀྱག་ལ་ཡར་འཛེག་ཐུབ་ཀྱི་མེད། དཔེ་ཡག་པོ། རྨོ་མོ་དང་མཉམ་དུ་སྤོ་བོ་ཞིག་ཀྱང་ཡོད། ཨོ་ཁེ། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ནམ་མཁའ་དཔེ་ཡག་པོ་ཀློག་སོང་ད། ཅི་ཡང་མ་ནོར་བ་ཀློག་སོང་། ཡ་ད་དེའི་རྗེས་ལ་སུ་ཡིན་པ། དེའི་རྗེས་ལ་འདི་བསྟན་འཛིན་ནམ་མཁའ་གིས་ད་དཔེ་མགྱོགས་པོ་ཡང་ཀློག་སོང་། དཔེ་མགྱོགས་པོ་ཡང་ཀློག་སོང་། ད་མགྱོགས་པོ་ཀློག་མ་ཐུབ་ན་གལ་ཡོད་མ་རེད། ད་ག་ལེ་ག་ལེ་ཀློག་ན་འགྲིག་གི་རེད། མེ་ཏོག་གིས་རྨོ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད། ཨོ་ཁེ། ཡ་འདི་གཉིས་ཀློག་ཐུབ་ན་འགྲིག་གི་ད། ཚང་མ་ཀློག་མ་ཐུབ་ན་གལ་ཡོད་མ་རེད། འདི་གཉིས། རྐང་པ་འདི་གཉིས། འདི་གཉིས་སུས་ཀློག་ཐུབ་ས་རེད། དང་པོ་སུ་ཀློག་ཡིན་པ། སྣང་གསལ་འཇིགས་མེད་ཡིན་པས། ཡ་སྣང་གསལ་འཇིགས་མེད་ཡིན་ད། ཨོ་ཁེ། སྣང་གསལ་འཇིགས་མེད། མེ་ཏོག་གིས་རྨོ་མོ་ཞིག་ལངས་ཏེ་ཡོད་པ་མཐོང་བ་རེད། དཔེ་ཡག་པོ། དེ། རྨོ་མོ་དེ་རྡོ་བཀྱག་ལ་ཡར་འཛེག་ཐུབ་ཀྱི་མེད། དཔེ་ཡག་པོ། ཐུབ་ཀྱི་མེད། ཐུབ་ཀྱི་མེད། ཐུབ། ཐུབ། ཀྱི་མེད། ཨོ་ཁེ། ཐུབ་ཀྱི་མེད། ཡ་དེ། རྨོ་མོ་དང་མཉམ་དུ་སྤོ་བོ་ཞིག་ཀྱང་ཡོད། དཔེ་ཡག་པོ། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། དཔེ་ཡག་པོ། སྣང་གསལ་འཇིགས་མེད་དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་ཡིན་ད། ཨོ་ཁེ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ག་ལེ་ག་ལེ་ཀློག་ན་འགྲིག་གི་རེད་ད། འགོ་ཚུགས་སོང་ཨ། ཡ་ཡིན་ད། མེ་ཏོག་གི་རྨོ་མོ་ཞིག་ཨ་ཧ། བསྡད་ཡོད་པ་རེད། བསྡད་ཡོད་པ། ལངས་བསྡད་ཡོད་པ། བསྡད་ཡོད་པ། མཐོང་བ་རེད། དཔེ་ཡག་པོ། མཐོང་བ་རེད། ཨོ་ཁེ། དེ་ནས། རྨོ་མོ་དེ། རྡོ་བཀྱག་རྡོ་བཀྱག་རྡོ་བཀྱག་ལ། དར་ཅིག་ཐུབ་ཀྱི་མེད། འཛེག་ཐུབ་ཀྱི་མེད། འཛེག་ཐུབ་ཀྱི་མེད། དཔེ་ཡག་པོ། དེ་རྗེས་ལ། རྨོ་མོ་དང་མཉམ་དུ། Good. སྤོ་བོ་ཞིག་ཀྱང་ཡོད། དཔེ་ཡག་པོ། ཡ་དེ་ནས། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། དཔེ་ཡག་པོ། བསྟན་འཛིན་ཀུན་བཟང་ཧང་སང་ཡག་པོ་ཀློག་སོང་། དཔེ་ཡག་པོ། ཡ་ད་དེ་རྗེས་ལ་སུ་ཡིན། བསྟན་འཛིན་ཀུན་བཟང་གི་རྗེས་ལ་སུ་ཀློག་ཡིན་པ། ཡ་མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མེ་ཏོག་གི་རྨོ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད། ཨོ་ཁེ། དེ་ནས། རྨོ་མོ་དེ་ཐོག་རྒྱབ་ལ་ཡར་འཛེག་ཐུབ་ཀྱི་མེད། ཨོ་ཁེ། དེ། རྨོ་མོ་དང་མཉམ་དུ་སྤོ་བོ་ཞིག་ཀྱང་ཡོད། དཔེ་ཡག་པོ། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། ཨོ་ཡ་དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་དཔེ་ཡག་པོ། ཡ་ད་དེའི་རྗེས་ལ་སུ་ཀློག་གི་ཡིན། ཀློག་ཚར་མེད་མཁན། བསྟན་འཛིན་དགའ་སྐྱིད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སེང་གེ། བསྟན་འཛིན་ལེགས་ལྡན། སུ་ཀློག་གི་ཡིན། རང་ཚོ་སུ་ཀློག་གི་ཡིན། མགྱོགས་པོ་མགྱོགས་པོ་གཅིག་ཀློག་ཡ་ཡིན་ད། ལག་པ་བརྐྱངས་ད། སུ་ཀློག་གི་ཡིན། རང་ཚོ་དེ་ཆ་ཚང་ཀློག་མ་ཐུབ་ན་གལ་ཡོད་མ་ད། ཡ་རྐང་པ་འདི་གཉིས། འདི་ལའིན་གཉིས། These two line. ཨོ་རྐང་པ་གཉིས་ཀློག་ན་འགྲིག་གི་རེད། ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། ཡ་བསྟན་འཛིན་ལེགས་ལྡན་ཡིན་ད། མེ་ཏོག་མེ་ཏོག་རྨོ་ཞིག་ལངས་དུས། ནོ་ནོ། མགོ་ནས། བསྟན་འཛིན་ལེགས་ལྡན་མགོ་ནས་ཡིན་ད། ཡ་ག་ལེ་ག་ལེ། མེ་ཏོག་མེ་ཏོག་མེ་ཏོག་འདི་ག་རེ། གུ། མེ་ཏོག་གུ། མེ་ཏོག་གུ་མ་རེད་པ། མེ་ཏོག་གི། མེ་ཏོག་གི། ག་གི་གུ་གི་ས་གི། མེ་ཏོག་གི། མེ་ཏོག་གི། ཨ་ཧ། རྨོ་མོ་ཞིག་ཨ་ཧ། ལངས་བསྡད་ཡོད་པ། ཨ་ཧ། མཐོང་བ་རེད། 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 མ་འོག་ཐ་ན་རོ་མཐོ་ང་མཐོང་། མཐོང་བ་རེད། དཔེ་ཡག་པོ། ཡ་ད་དེ་ཡིན་ད། རྨོ་མོ། ཨ་ཧ། རྨོ་མོ་དུ། རྨོ་མོ་དེ། ད་འགྲེང་བུ་དེ། རྨོ་མོ་དེ། རྨོ་མོ་དེ། ཨ་ཧ། བཀྱག་བཀྱག་བཀྱག་ལ། རྡོ་བཀྱག་རྡོ་བཀྱག་ལ། རྡོ་བཀྱག་ལ། ལ། ཡར། ཡར་འཛེག་ཡར་འཛེག་འའོ་ཛ་འགྲེང་བུ་འཛི་ག་འཛེག་ཡར་འཛེག་ཡར་འཛེག་ཨ་ནི། ཐུབ། ཐུབ། ཀྱི་མེད། ཡར་འཛེག་ཐུབ་ཀྱི་མེད། ཐུབ་མི། Could not climb up. འདི། རྨོ་མོ་དང་། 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 ཨ་ཧ། མཉམ་དུ། ཡག་པོ་ཅིག་ཀློག་ད། དེ་ག་འདྲ་ཟེར་དེ། ཨོ་མཉམ། མཉམ་དུ། མཉམ་དུ། ཨ་ཧ། སྤོ། སྤོ་བོ། སྤོ་བོ་ཞིག་ཀྱང་ཡོད། ཞིག་ཀྱང་། ཞིག་ཀྱང་ཡོད། ཨོ་ཁེ། དེ། ཁོ་ཞིག་ཡག་པོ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 ། ཁོ། ཁོ་གཉིས། ཨོ་ཁོ་གཉིས། ཁོ་གཉིས། མཉམ་དུ། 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 ཨ་ཧ། ལངས་ནས་སྡོད་ཡོད་པ་རེད། ཨོ་ཁེ། Good try. བསྟན་འཛིན་ལེགས་ལྡན་དཔེ་ཡག་པོ་ཀློག་སོང་ད། ཡ་མུ་མཐུད། མུ་མཐུད་ད་ཡག་པོ་བྱས་ནས། ཡ་བསྟན་འཛིན་དགའ་སྐྱིད་ཡིན་ད། མེ་ཏོག་གི་ རྨོ་མོ་ཞིག་ཨ་ཧ། ལ། ལང་། ལང་དུ། ལངས་བསྡད། བའོ་ས་ད་བཏགས་སྡེ་ད་བསྡད། ལངས་བསྡད། ལངས་བསྡད། ཡོད་པ། ཡོད་པ། མཐོང་བ་རེད། ཨོ། མཐོང་བ་རེད། དཔེ་ཡག་པོ། ད་དེ་ཡིན་ད། རྨོ་མོ་དང་ནི། རྨོ་མོ་དེ། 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 རྡོ་བཀྱག་རྡོ་བཀྱག་ལ། ར་ད་བཏགས་རྡ་ན་རོ་རྡོ། བའོ་ཀ་ཡ་བཏགས་ཀྱ་ག་བཀྱག་རྡོ་བཀྱག་ལ། རྡོ་བཀྱག་ལ། ཡར། ཡར། འཛེག་འཛེག་ཐུབ་ཀྱི་མེད། ཐུབ་ཀྱི་མེད། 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 ཨོ་ཁེ། དེ་ནས། རྨོ་མོ་དང་། ཨ་ཧ། མཉམ་དུ། ཨ་ཧ། སྤོ་སྤོ་སྤོ། ཨོ། སྤོ་སྤོ། Good. སྤོ་སྤོ། སྤོ་སྤོ་ཞིག་ཨ་ཧ། སྤོ་སྤོ་ཞིག་བསྐྱར། ཞིག་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་། སྤོ་སྤོ་ཞིག་ཀྱང་། སྤོ་སྤོ་ཞིག་ཀྱང་དུ། འདི་ག་རེ། ནས། ཡོད། ཡ་ན་རོ་ཡོ། ཡ་ན་རོ་ཡོ་ད་ཡོད། ཨོ་ཁེ། མཐའ་མ་དེ་དཔེ་ཡག་པོ། ཁོང་གཉིས། ཨ་ཧ། ཁོང་གཉིས། མཉམ་དུ། མཉམ་དུ། ཨ་ཧ། ལངས་ནས། ལངས་ནས། དེ་གཅིག་པ་རེད། དེ་དང་དེ། ལངས་ནས་བསྡད། ལངས་ནས་བསྡད། ཡོད་པ་རེད། ཡོད་པ་རེད། ལངས་ནས་བསྡད་ཡོད་པ་རེད། ལངས་ནས་བསྡད་ཡོད་པ་རེད། ཨོ་ཁེ། དཔེ་ཡག་པོ། གོ་ནས་ཡག་པོ་བྱས་ནས་ལྟ། ཁོ་ཚོ་སེ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་དུས་སྔོན་ནས་བྱས་ན་དཔེ་ཡག་རྒྱས་འགྲོ་ད། དུས་སྔོན་ནས་བསྟན་འཛིན་དགའ་སྐྱིད་ཡག་པོ་ཞེ་དྲག་ཞེ་དྲག་ཀློག་ཤེས་ཀྱི་མ་རེད། དེང་སང་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་ད་ད་དུང་ཡང་ཡག་པོ་བྱས་ནས་ཉན། ཡག་པོ་བྱས་ནས་ཀློག་ད། སོ་སོས་མང་པོ་ཀློག་ད། ཀློག་སྟངས་ལམ་སང་ཤེས་ཀྱི་རེད། བསྟན་འཛིན་སྟོབས་རྒྱལ་ཡིན་དེ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཡག་པོ་ཀློག་ཤེས་སོང་། བསྟན་འཛིན་སྟོབས་རྒྱལ། ཧ་ལོ། བསྟན་འཛིན་སྟོབས་རྒྱལ་སྐད་ཡག་པོ་ཞེ་དྲག་ཞེ་དྲག་གོ་གི་མི་འདུག་ད། བསྟན་འཛིན་སྟོབས་རྒྱལ་སྐད་ཆུང་ཆུང་དཔེ་འདུག་ཡ་ཡིན། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ད་ཡ། མེ་ཏོག་གི་རྨོ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད། མཐོང་བ་རེད། ལངས་བསྡད་ཡོད་པ་མཐོང་བ་རེད། ཨོ་ཁེ། དེ། རྨོ་མོ་དེ་རྡོ། རྡོ་བཀྱག་རྡོ་བཀྱག་ལ། ཨ་ཧ། ཡར་འཛེག་ཐུབ་ཀྱི་མེད། ཨོ་ཁེ། དེ། རྨོ་མོ་དང་མཉམ་དུ་སྤོ་སྤོ་ཞིག་ཀྱང་ཡོད། Good. དཔེ་ཡག་པོ་དེ། ཁོ་གཉིས་མཉམ་དུ་ལངས་ནས་བསྡད་ཡོད་པ་རེད། ཨོ་ཁེ། ཡ་ཡ། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སེང་གེ་ང་རྗེས་ལ་ཀློག་བཅུག་གི་ཡིན་ད། ཡ་བསྟན་འཛིན་སེང་གེ་ཡིན་ད། ད་བསྟན་འཛིན་སེང་གེ་མཐའ་མ་གཅིག་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཀློག་སྟངས་ཤེས་སོང་། ཡག་པོ་ཤེས་མ་སོང་། ཡ་བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། མེ་ཏོག་མེ་ཏོག་ཨོ་ཁེ། གལ་མི་འདུག་བསྟན་འཛིན་སེང་གེ་འདི་གཅིག་པོ་ཀློག་ཡིན་ད། འདི་གཅིག་པོ་ཀློག་ཡིན་ད། བསྟན་འཛིན་སེང་གེ་ཡི་གེ་རེ་རེ་བཞིན་ནས་ཀློག་ཨ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ག་གི་གུ་གི་ས་གིས་ལབ་ནས་ཀློག་ཨ། ཡ་འདི་ག་རེ། འདི་ཡི་གེ་དང་པོ་འདི་ག་རེ། མ་འགྲེང་བུ་མེ། དེ། ཏ་ན་རོ་ཏོ་གི་ད་གིས། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་དེ། ག་གི་གུ་གི་ས་གིས། དཔེ་ཡག་པོ་དེ། པ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། དེ། མ་ན་རོ། མ་ན་རོ་མོ་ད་རྨོ། མ་ན་རོ་མོ། ཞ་གི་གུ་ཞི་ག་ཞིག་ཨོ་དེ། ལངས་མ། ལངས། ལ་ང་ས་ལངས། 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 ཨེ། པ་ས། བའོ། བའོ། ཤ་ད། བའོ་ས་ད་བཏགས་སྡེ་ད་བསྡད། བའོ་ས་ད་བཏགས་སྡེ་ད་བསྡད། ཨ་ཧ། ཡ་ན་རོ་ཡོ་ད་བ། ཡོད། ཡོད། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ཨེ། པ། ང་། པ། མའོ། མ། མའོ་ཐ་ན་རོ་ཐོ་ང་མཐོང་། མའོ་ཐ་ན་རོ་ཐོ་ང་མཐོང་ང་། བ། བ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཁེ། བསྟན་འཛིན་སེང་གེ་ཀློག་སྟངས་འདི་འདྲ་བྱས་ནས་སྦྱང་ང་། གོ་ཆོད་སོང་ཨ། རང་ཁོ་ཚོ་ནང་བཞིན་མེ་ཏོག་གིས་རྨོ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད་ལབ་ནས་ཀློག་དགོས་མ་རེད། རང་ག་རེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ག་གི་གུ་གི་ས་གིས། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། ཞ་གི་གུ་ཞི་ག་ཞིག་ལབ་ནས་ཀློག་ཡ་ཡིན་ད། ཨོ་ཁེ། ཚང་མས་དཔེ་ཡག་པོ་ཀློག་སོང་ད། དེ་རིང་ཚང་མས་དཔེ་ཡག་པོ་ཀློག་སོང་། ཨོ་ཁེ། ད་འདིའི་རྗེས་ལ་ཡིན་ད། ང་ཚོ་ནེག་སི་འགྲོ་གི་ཡིན་ད། ནེག་སི། ཡ། ད་དེ་ཡང་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཡ། ཚང་མ་དེ་ཁ་པར་ཨོན་བྱེད་ཨ། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། ཨོ་ཡང་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ་ཡིན་ད། ཀུན་དགས། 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 དགས། ཀུན་དགས། རྨོ་མོ་དེ་ལ། རྨོ་མོ་དེ་ལ། རོགས་པ་བྱས། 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 རྨོ་མོའི་ལག་པ། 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 ཀུན་དགའི། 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 དཔུང་པའི། དཔུང་པའི། སྟེང་ལ། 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 དཔུང་པའི་སྟེང་ལ། དཔུང་པའི་སྟེང་ལ། བཞག་པ་རེད། བཞག་པ་རེད། མེ་ཏོག་གིས། མེ་ཏོག་གིས། སྤོ་བོ་དེ་ལ། སྤོ་བོ་དེ་ལ། རོགས་པ་བྱས། རོགས་པ་བྱས། ཨོ་ཁེ། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ། སྤོ་བོས། སྤོ་བོས། མེ་ཏོག་ལ། མེ་ཏོག་ལ། ལག་པ། ལག་པ། བཏང་བ་རེད། བཏང་བ་རེད། ཨོ་ཁེ། ད་དཔེ་ལས་སླ་པོ་འདུག་དཔེ་ལས་སླ་པོ་ཡོད་རེད། ད་ཡིན་ད་འགོ་ནས་གཅིག་ཡིན་ད། ཀུན་དགས། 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 རྨོ་མོ་དེ་ལ། རྨོ་མོ་དེ་ལ། རོགས་པ་བྱས། རོགས་པ་བྱས། ཨོ་ཁེ། ད་ཡིན་ད་དེ། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས་ལབ་ན་དོན་དག་སུས་གོ་ཚོད་སོང་། ཡ། སུས་དོན་དག་གོ་ཚོད་སོང་དེ་གི། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས་ལབ་ན་ག་ལབ་དགོས་རེད། ལག་པ་བརྐྱང་ཡིན་ད། ད། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས་པ་རེད་ལབ་སོང་། དོན་དག་བསྟན་འཛིན་དགའ་སྐྱིད་ཡིན་ད། ཡ། དེ་ནོ་ནི་བསྟན་འཛིན་དགའ་སྐྱིད་མ་རེད། བསྟན་འཛིན་ནམ་མཁའ་ཡིན་ད། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས་ལབ་ན་ག་ལབ་དགོས་རེད། བསྟན་འཛིན་ནམ་མཁར། ཀུན་དགས helped the grandma. Grandmother. ཡ། ཀུན་དགའ་དེ་འདུག་བ། ཀུན་དགའ་དེ། ཀུན་དགའ་བུ་དེ་རེད། ཨོ་ཀུན་དགའ་གིས་ག་རེ་བྱེད་ཀྱི་འདུག་རྨོ་མོ་དེ་ལ། He helps the རྨོ་མོ means she. ཨོ། He helps to grandmother. ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས། དེ་རོགས་པ་བྱེད་ཀྱི་འདུག་ཨ། རྨོ་མོ་དེ་ཡ་རྡོ་བཀྱག་སྒང་ལ་འཛེག་ཐུབ་ཀྱི་ཡོད་མ་རེད། འོ་དེ་ཚེ་བྱས་ཙང་ཀུན་དགའ་གིས་རོགས་པ་བྱས་པ་རེད། ད་དེ་རྗེས་ལ་ཡིན་ད། རྨོ་མོའི་ལག་པ། ཡ། རྒན་ལགས་རྗེས་ལ་ཀློག་ཤོག་ཨ། རྨོ་མོའི་ལག་པ། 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 ཀུན་དགའི། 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 དཔུང་པའི་སྟེང་ལ། དཔུང་པའི་སྟེང་ལ། བཞག་པ་རེད། བཞག་པ་རེད། ཨོ་ཁེ། ད་དེ་ཡག་པོ་ཞིག་ལྟ། རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད་ལབ་ན་དོན་དག་ག་རེ་ལབ་དགོས་རེད། འདི་དོན་དག་ག་རེ་ལབ་དགོས་རེད། སུས་ཤེས་ས་རེད། སུས་འགྲེལ་བཤད་རྒྱག་ཡིན་པ། རྨོ་མོའི་ལག་པ། རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད་ལབ་ན་དོན་དག་སུས་གོ་ཚོད་སོང་། བསྟན་འཛིན་ཀུན་བཟང་གོ་ཚོད་སོང་། ཡ་ཡིན་ད། བསྟན་འཛིན་ཀུན་བཟང་ཡིན་ད། ད་དོན་དག་རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད་ལབ་ན་ག་ལབ་རེད། བསྟན་འཛིན་ཀུན་བཟང་། རྨོ་མོ་འདི་ལག་པ་དཔུང་པ་ལ་བཞག་རེད། བུ་དགའ་སྐྱིད། ཨོ་ཡ། ད་ག་རང་རེད། བསྟན་འཛིན་ཀུན་བཟང་དཔེ་ཡག་པོ། དེ་ལྟ་ད། རྨོ་མོ་གི་ལག་པ་འདུག་ཨ། Grandmother's hand put on ཀུན་དགའ's shoulder. དཔུང་པ་ལབ་ན་ག་རེ། དཔུང་པ་ལབ་ན་shoulder འདི། འོ་དེ་སོ་ཨ། དཔུང་པ་ལབ་ན་འདི་རེད་ད། དཔུང་པ། སྒང་ལ། སྟེང་ལ་ལབ་ན་སྒང་ལ། on the. ཨོ། Grandmother put her hand on ཀུན་དགའ's shoulder. ཨེས་དེ་པར་ནང་ལ་འདུག་ཨ། དེ་ ཀུན་དགའི་ལག་པ། No, no. རྨོ་མོའི་ལག་པ། Grandmother's hand put on Kungka's shoulder. རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད། འོ་དེ་སོ་ཨ། ཡ་ད་དེ་ཡིན་ད། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས་ལབ་ན་སུས་གོ་ཚོད་སོང་དོན་དག་མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས་པ་རེད་ས། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ག་ལབ་རེད། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས་ལབ་ན། Metok is helping the grandfather. ཡ་ད་ག་རང་དེ། དེ། མེ་ཏོག་རོགས་པ་བྱེད་ཀྱི་འདུག་ཨ། སྤོ་བོ་དེ་འདི་ནས་ཡར་འཛེག་ཐུབ་ཀྱི་ཡོད་མ་རེད། Could not climb up. བྱས་ཙང་ག་རེ་མེ་ཏོག་དང་ཀུན་དགའ་གཉིས་ཀྱིས་སྤོ་བོ་དང་རྨོ་མོ་གཉིས་ལ་རོགས་པ་བྱེད་ཀྱི་རེད། འོ་དེ་སོ་ཨ། ཨོ་ཡ་མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས་པ་རེད། ཀུན་དགའ་གིས་སུ་ལ་རོགས་པ་བྱས་རེད། རྨོ་མོ་དེ་ལ་རོགས་པ་བྱས་པ་རེད། ཡ། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། ཡ་འདི་སུས་གོ་དོན་དག་གོ་ཚོད་ས་རེད། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། ག་ལབ་རེད། མཁའ་འགྲོ་ཚེ་རིང་རྒྱ་མཚོ་གོ་ཚོད་སོང་། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད་ལབ་ན་ག་ལབ་རེད། མཁའ་འགྲོ་ཚེ་རིང་རྒྱ་མཚོ། The grandpa is handshaking the, you know. སུ་ལ། To whom? No. རེད་རེད། ད། You are right. ཡ། སྤོ་བོས་མེ་ཏོག་ལ། To whom? ལག་པ་བཏང་བ་རེད། And handshaking. Hand to? མེ་ཏོག And the grandfather is handshaking the མེ་ཏོག Yeah, shaking to མེ་ཏོག་གོ་ཚོད་སོང་དེ། པར་བསྟན་འདུག་ཨ། ཨོ་ཁེ། ལག་པ་བཏང་གི་འདུག་ཨ། ལག་པ། ཨོ་ཁེ། ཡ་དེ་ཡིན་ད། ཡ། ད་ཀློག་ག་ཡིན་ད། ད་ལེ་ཀློག་ག་ཡིན་ད། ཡ་ད་སོ་སོ་ཅིག་ཀློག་ག་ཡིན་ད། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས། ཀུན་དགའི་ལག་པ། རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། ཡ། སྐར་མ་གཅིག་སྐར་མ་གཅིག་སོ་སོ་ཅིག་ཀློག་ཨ། ཐེངས་མ་གཅིག་ཀློག་ཡིན་ད། ཡང་ཐེངས་མ་གཅིག་ཀློག་ཡིན་ད། དེ་རྗེས་ལ་ཡང་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་གིན་ད། ད་ལེ་སྤུ་གུ་རེ་རེ་གིས་ལའིན་གཉིས་གཉིས་ཀློག་ཡིན་ད། ཚང་མ་ཀློག་ཡ་མ་རེད། གཞན་མ་ང་ཚོ་དུས་ཚོད་མི་འདུག་ཨ། འདི་གཉིས་སྤུ་གུ་གཅིག་ཀློག་གི་རེད། འདི་དང་འདི་སྤུ་གུ་གཅིག་ཀློག་གི་རེད། འདི་དང་འདི་སྤུ་གུ་གཅིག་ཀློག་གིན་ད། ཡ་ད་དང་པོ་དེ་ང་ཚོ་བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ་དང་པོ་གཉིས་ཀློག་ཡིན་ད། ཡིན་ད། བསྟན་འཛིན་ནམ་མཁའ་རེད་ད། ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས། Good. དེ། རྨོ་མོའི་ལག་པ་ཀུན་དགའི་དཔུང་པའི་སྟེང་ལ་བཞག་པ་རེད། དཔེ་ཡག་པོ། བསྟན་འཛིན་ནམ་མཁའ་དཔེ་ཡག་པོ་ཀློག་གི་འདུག་ད། ཡ་ད་འདི་སུས་ཀློག་གི་ཡིན་པ་དེ། འདི་གཉིས་སུས་ཀློག་གི་ཡིན། འདི་གཉིས་སུས་ཀློག་གི་ཡིན། འདི་གཉིས་ཀ་ལས་སླ་པོ་འདུག་ཨ། འདི་གཉིས་སུས་ཀློག་གི་ཡིན། ཡ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས། དཔེ་ཡག་པོ། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། དཔེ་ཡག་པོ། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། ཡ་ད་འགོ་ནས་འདི་གཉིས་སུས་ཀློག་ཡིན་པ། འགོ་ནས་འདི་གཉིས། ཡང་འདི་གཉིས་སུས་ཀློག་གི་ཡིན། ད་དེ། བསྟན་འཛིན་ནམ་མཁའ་དང་བསྟན་ཆོས་ཀུན་བཟང་གི། སྣང་གསལ་འཇིགས་མེད་ཀྱིས་ཀློག་ཚར་སོང་བ། དེ་ཡ་འདི་སུས་ཀློག་གི་ཡིན་ད། བསྟན་ཆོས་ཀུན་བཟང་ཡིན་ད། Good. ཀུན་དགས་རྨོ་མོ་དེ་ལ་རོགས་པ་བྱས། དཔེ་ཡག་པོ། ཡ་དེ་དེ་རྗེས་ལ། རྨོ་མོའི་ལག་པ། ཀུན་དགའི། དཔུང་པའི། Good. སྟེང་ལ། བཞག་པ་རེད། དཔེ་ཡག་པོ། བསྟན་ཆོས་ཀུན་བཟང་། ད་དེ་བསྟན་ཆོས་ཀུན་བཟང་ཡི་གེ་རེ་རེ་བྱས་ནས་དཔེ་ཡག་པོ་ཀློག་གི་འདུག་ཨ། ད་ཏོག་ཙམ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་ཨ། གོ་ཚོད། བསྟན་ཆོས་ཀུན་བཟང་། ཨོ་སྦྱོང་བརྡར་མང་པོ་བྱས། ད་ནི་མགྱོགས་པོ་མགྱོགས་པོ་ཀློག་ཐུབ། ད་དཔེ་ཡག་པོ་ཀློག་སོང་ད། ཡ་ད་འདི་ཡིན་ད། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་འདི་གཉིས། བསྟན་འཛིན་ཀུན་བཟང་གིས་འདི་གཉིས་དཔེ་ཡག་པོ་ཀློག་སོང་ཨ། ད་འདི་གཉིས་བསྟན་འཛིན་དགའ་སྐྱིད་ཡིན་ད་ཡ། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས། Good. དེ། སྤོ་བོ་མེ་ཏོག་ལ་ལག་པ་བཏང་བ་རེད། བཏང་བ་རེད། དཔེ་ཡག་པོ། ཡ་ཡ་ད་སུ་ཡིན་པ། འགོ་ནས་གཅིག་འགོ་ནས་གཅིག་ད་ལྟ་སུ་ཀློག་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ད་ཡ། ཁོང་གིས་རྨོ་མོ་དེ་ལ་རོགས་པ་བྱས། ཨོ་ཁེ། རྨོ་མོའི་ལག་པ་ཁོང་གི་དཔུང་པའི་སྟེང་ལ་བཞག་པ་རེད། དཔེ་ཡག་པོ་དེ། མེ་ཏོག་གིས་སྤོ་བོ་དེ་ལ་རོགས་པ་བྱས། ཨ་མ་དཔེ་ཡག་པོ། ཨོ་ཁེ། ད་དེ། ཨོ་ད་དེ་སྒྲོལ་མ། འདི་ག་འདྲ་ཟེར་དེ། མཁའ་འགྲོ་ཚེ་རིང་རྒྱ་མཚོ། འགྲིག་སོང་འགྲིག་སོང་། དཔེ་ཡག་པོ། འདི་གཉིས་ད། ཡ་ད་འདི་གཉིས་སུས་ཀློག་གི་ཡིན་པ། འདི་གཉིས་སུས་ཀློག་གི་ཡིན། འདི་ཡིན་ད། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་མ་རེད། ག་རེ་ཟེར་དེ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་གོ་བ་སྤྲོད་ན། ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་གཅིག་ཀློག་ཨ། འདི་ཀློག་ད། མེ་ཏོག་མེ་ཏོག་གིས། མེ་ཏོག་གིས། བོད་པ། སྤོ་བོ། སྤོ་བོ། དེ་ལ། རེག་པ། ར་ན་རོ་རོ་ག་ས་རོག་རོགས་པ། ར་ན་རོ་རོ་ག་ས་རོག་རོགས་པ་བྱས། རོགས་པ་བྱས། ཡ་འགོ་ནས་གཅིག་ཡིན་ད། བསྟན་འཛིན་ལེགས་ལྡན་འདི་ད་ག་རང་འགོ་ནས་གཅིག་ཀློག་ཨ། སྤོ་བོ། ལ། དེ་ལ། དེ་ལ། རེག་པ། རོགས་པ། རོགས་པ་བྱས། རོགས་པ་བྱས། ཨོ་ཁེ། འདི། སྤོ། སྤོ་བོས། སྤོ་བོ། སྤོ་བོས། པ་ན་རོ་པོ་ས་སྤོས་དང་སྤོ་བོས། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། སྤོ་བོས་མེ་ཏོག་ལ་ལག་པ་བཏང་བ་རེད། ཨོ་ཁེ། གུཌ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་འདི་གཅིག་ཀློག་ད་ཡ། འདི་ཡིན་ད། ཡ་འདི་གཅིག་ཀློག་ཨ། འདི་ཀློག་ད། ཡི་གེ་རེ་རེ་བཞིན་ཀློག་ཡིན་ད་རང་། མ་ར་ན་རོ་མོ་ར་མོར། ནོ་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 ནོ། ར་མ་བཏགས་རྨ་ན་རོ་རྨོ། ར་མ་ར་མ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། ར་མ་ར་མ་ན་རོ་རྨོ། མ་ན་རོ་མོ་འ་གི་གུ་ཨི། མ་ན་རོ་མོ་འ་གི་གུ་ཨི། ལ་ག་ལག་པ་ལག་པ། ལ་ག་ལག་པ་ལག་པ། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོ་ག་འ་གི་གུ་ཨི། ད་འོ་ག་ཨི། ད་འོ་པ་ཞབས་ཀྱུ་པུ་ང་པུང་། ད་འོ་པ་ཞབས་ཀྱུ་པུ་ང་པུང་། པ་འ་གི་གུ་ཨི། ཡ་འ་གི་གུ་ཨི། པ་འ་གི་གུ་ཨི། ཨ་འ་གི་གུ་ཨི། པ་ལབ་ད། བསྟན་འཛིན་སེང་གེ་པ། འ་གི་གུ་ཨི། པ་ལབ་ད་པ། པ་འ་གི་གུ་ཨི། ས་ཏ་བཏགས་སྟ་འགྲེང་བུ་སྟི་ང་སྟིང་། སྟི་ང་སྟིང་ང་སྟིང་། ལ། ལ། བ་འོ་ཞ་ག་བཞག་བ་འོ་ཞ་ག་བཞག་པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཁེ། བཞག་པ་རེད། ཡ་ད་ང་ཚོ་ནེག་སི་འགྲོ་གིན་ད། འདི་རྗེས་མ། ནེག་སི། ཡ་ད་འདི་ཏོག་ཙམ་རིང་པོ་ཡོད་ད། འདི་ཏོག་ཙམ་རིང་པོ་ཡོད་ད། ཨོ་ཁེ། ད་དང་པོ་དེ་རྒན་ལགས་ཀྱིས་ཅི་ཡང་མ་ལབ་པ་བྱས་སོ་སོ་སོས་ཀློག་ཡ་ཐབས་ཤེས་བྱེད་ཡ། རྒན་ལགས་ཀྱིས་ཅི་ཡང་མ་ལབ་པ་སོ་སོ་སོས་ཐེངས་མ་གཅིག་ཀློག་ད། སུས་ཀློག་ཐུབ་ས་རེད། རྒན་ལགས་ཀྱིས་དང་པོ་མ་ཀློག་སྔོན་ལ་སོ་སོ་སོས་ཐེངས་མ་གཅིག་ཀློག་ཨ། སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཚོན་ཁྲ་གཅིག་པ་དེ་ཚོ་མཉམ་དུ་མཉམ་དུ་མཉམ་དུ་ཀློག་ད། དེ་ཚོ་ཚང་མ་ང་ཚོ་གི་སྔོན་ལ་དེ་རྡོ་བཀྱག་ལ་འཛེག་ལ་ཉེ་ཚང་མ་སྔོན་ལ་བསླབ་ཚར་སོང་ཨ། ཡ་ཐེངས་མ་གཅིག་ཀློག་ཨ། སོ་སོ་གིས་ཀློག་ཚར་ཡིན་ན་ཀློག་ཤེས་ན་ལམ་སང་ཀློག་ཤེས་སོང་ལབ་ཡིན་ད།